ཨ་ནི་སྐྱེས་བུ་ཆེན་པོ་གི་ཨ་ནི་བདག་གཞན་མཉམ་བརྗེ་གི་སྐབས་འདི་ལ་ང་ཚོ་ཧ་གོ་དགོས་པ་གཙོ་བོ་གཅིག་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། རང་གི་བདེ་བ་གཞན་ལ་སྤྲད། གཞན་གྱི་ཨ་ནི་སྡུག་བསྔལ་རང་ལ་ལེན་པ་དེ་འདྲས་བྱས་པ་ཡིན་ན། ཨ་ནི་བློ་སྦྱོང་ཟེར་ཞིག་རེད་བ། བསམ་བློ་ནུས་པ་གོང་མཐོར་གཏོང་ཟེར་ཞིག་བསམ་བློ་གི་ནུས་པ་ཆེར་བསྒྱུར་ཐུབ་དེ་འདྲ་ཅིག་རེད་བསྡད་ཡོད་རེད། ཨ་ནི་འདི་འདྲས་བྱས་ནས་ཨ་ནི་གཞན་ལ་ཡོད་པའི་སྡུག་བསྔལ་དེ་རང་ལ་སྨིན་པ་ཤོག་རང་གི་བདེ་བ་དེ་གཞན་ལ་ཐོབ་པ་ཤོག་ཟེར་བ་གི་འདི་འདྲས་ཀྱི་བསམ་བློ་བཏང་པ་ཡིན་ན། ཨ་ནི་གཞན་གྱི་སྡུག་བསྔལ་དེ་ཨ་ནི་སོ་སོ་ལ་ཐོབ་ཡོང་བ་ཅིག་དང་སོ་སོའི་བདེ་བ་དེ་གཞན་ལ་ཤོར་འགྲོ་བ་དེ་འདྲ་ཅིག་ཡོད་པ་མ་རེད། འདི་འདྲའི་གི་ཨ་ནི་བསམ་བློ་ནུས་པ་འདི་ཨ་ནི་ང་ཚོས་སྙིང་སྟོབས་འདི་ཡར་སྐྱེས་པ་ཡིན་ན་མཚམས་གཅིག་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་ལ་ཡོད་པ་ནང་བཞིན་གྱི་ཨ་ནི་མིག་གི་དབང་པོ་ལ་སོགས་པ་ཨ་ནི་ཡན་ལག་འོ་དེ་འདྲའི་ཨ་ནི་འགྲོ་བ་སེམས་ཅན་གཞན་ལ་ཕན་པའི་ཆེད་དུ་ཨ་ནི་སྦྱིན་པ་བཏང་ཐུབ་པ་ལ་སོགས་པ་འོ་དེ་འདྲའི་གི་སྙིང་སྟོབས་ཆེན་པོ་སྐྱེ་ཐུབ་ཀྱི་རེད། འོ་འདི་འདྲ་རེད། སངས་རྒྱས་ཀྱི་ཡོན་ཏན། སངས་རྒྱས་ཀྱི་གོ་འཕང་དེ་ཡང་གཞན་སེམས་ཅན་ཐམས་ཅད་ལ་བརྟེན་ནས་བྱུང་གི་ཡོད་པ་རེད། ང་ཚོ་བྱང་ཆུབ་ཀྱི་སེམས་ཟེར་བ་དེ་སེམས་ཅན་དམིགས་ཡུལ་དུ་བཟུང་བའི། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལབ་ཡ་དེ། ཨ་ནི་སེམས་ཅན་གྱི་དོན་དུ། ཨ་ནི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བའི་དེ་འདྲའི་ཨ་ནི་སེམས་ཅིག་རེད་དེ་ཡོད་རེད་པ། ཡིན་ཙང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་བ་དེ་ཡང་སེམས་ཅན་གཞན་ལ་བརྟེན་ནས་བྱུང་གི་ཡོད་པ་རེད། འཁོར་བའི་ནང་ལ་གནས་པའི་ང་ཚོ་བདེ་བ་ཕྲན་ཚེགས། ང་ཚོ་མི་ཚེ་གཅིག་ནང་ལ་བྱུང་བའི་ཨ་ནི་བདེ་བ་ཕྲན་ཚེགས་ཅིག་ཨ་ནི་གོས། ཟ་མ། རེད་བ། སྡོད་ཁང་། རྒྱུ་དངོས་ག་འདྲས་ཅིག་ཡིན་ན་གཞན་ལ་བརྟེན་ནས་བྱུང་བ་ཤ་སྟག་ཅིག་མ་གཏོགས་ཡོད་མ་རེད། གཞན་ལ་མ་བརྟེན་པ་གཅིག་ཀྱང་ཡོད་མ་རེད། ཡིན་ཙང་གནས་སྐབས་ཀྱི་བདེ་བ་ཕྲན་ཚེགས་ཙམ་དང་ཡང་ན་མཐར་ཐུག་གི་བདེ་བ་སངས་རྒྱས་ཀྱི་གོ་འཕང་། རྫོགས་པའི་སངས་རྒྱས་ཀྱི་ནི་གོ་འཕང་ནས་བཟུང་སྟེ་འཁོར་བའི་ནང་གི་བདེ་བ་ཕྲན་ཚེགས་ཐམས་ཅད་དེ་གཞན་ལ་བརྟེན་ནས་འབྱུང་གི་ཡོད་པ་རེད། འོ་ན་འཁོར་བའི་སྡུག་བསྔལ། འགྲོ་བ་རིགས་དྲུག་གི་སྡུག་བསྔལ་དེ་ག་ནས་འབྱུང་གི་ཡོད་རེད་ཟེར་ན་གཞན་ལ་བརྟེན་ནས་འབྱུང་གི་ཡོད་མ་རེད། འདོད་ཆགས་ཞེ་སྡང་ཁོང་ཁྲོ་ལ་སོགས་པ་སྐྱེ་བྱེད་ཀྱི་རྒྱུ་གཙོ་བོ་དེ། གཞན་སེམས་ཅན་མ་རེད། སོ་སོའི་རྒྱུད་ན་ཡོད་པའི་མ་རིག་པ་དེ་རེད་ད། ཡིན་ཙང་། འཁོར་བའི་གནས་ཀྱི་སྡུག་བསྔལ་མཐའ་དག་གི་འབྱུང་གནས་དེ། བདག་འཛིན། མ་རིག་པ། གཅེས་འཛིན་འདི་ཚོ་རེད། ཨ་ནི་འཁོར་བའི་ནང་ལ་ཡོད་པའི་བདེ་བ་ཆུང་ཙག་ཚུན་ཆད་ནས་སངས་རྒྱས་ཀྱི་གོ་འཕང་ཚུན་ཆད་ཀྱི་བདེ་བ་ཐམས་ཅད་ཀྱི་འབྱུང་གནས་དེ་གཞན་སེམས་ཅན་རེད། གཞན་ལ་སྙིང་རྗེ་སྒོམ་པ། གཞན་ལ་སྦྱིན་པ་གཏོང་བ་ལ་སོགས་པ། འོ་འདི་འདྲའི་གི་དགེ་བ་ལ་བརྟེན་ནས་བདེ་བ་འབྱུང་གི་ད་ཡོད་རེད། ཡིན་ཙང་དངོས་གནས་དྲང་གནས་རང་ཉིད་ལ་ཨ་ནི་ཕན་ཐོགས་ཅིག་བྱེད་བསམ་པ་ཡིན་ན། གཞན་གཅེས་པར་འཛིན་པ་དེ་རང་ཉིད་ལ་བདེ་བ་འབྱུང་བྱེད་ཀྱི་ཐབས་བླ་ན་མེད་པ་དེ་རེད། འོ་དེ་འདྲ་ཅིག་གསུང་གི་ཡོད་པ་རེད། དེ་ཧ་གོ་དགོས་པ་རེད། འོ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།